ས་གནས་བོ་སི་ཊོན་ཁུལ་བཞུགས་པའི་བོད་རིགས་སྤུན་ཟླ་ཚང་མ་ལ་ཡ་དགོང་དྲོ་བདེ་ལེགས་ཞུ་ཡས་ཡིན། འདི་དང་ཆབས་ཅིག་ད་རིང་ཡང་བསྐྱར་རྣམ་པ་ཚོར་ཡ་ད་དད་པ་ཅིག་ལ་ནན་ཏན་རུ་བྱས་བྱས་ཡང་བསྐྱར་ཅིག་ད་དྲན་སྐུལ་ཅིག་ཞུ་ཡས་ཆེད་དུ་ང་འདི་བཅར་བསྡད་ཡོད། ང་འདི་ད་ལྟ་སང་ཉིན་གཟའ་ལྷག་པ་ཚེས་པ་19། ཏ་རིག་19། ཨ་ནི་ང་ཚོ་དཔའ་བོ་བློ་བཟང་དཔལ་ལྡན་བློ་དགའ་རང་བཙན། མཚན་ད་མཚན་ཚང་མ་ཡིན་ན་བློ་བཟང་དཔལ་ལྡན་ལ། ཨ་ནི་ཚང་མས་ཡོངས་ཁྱབ་མཁྱེན་ཡས་དེ་ལ་བློ་དགའ་རང་བཙན། ཁོ་རང་གི་ད་བདུན་ཚིགས་བདུན་པ་49་དེ་ད་སང་ཉིན་ཆགས་ཀྱི་ཡོད་རེད། དེ་སོང་ཙང་དེའི་ཐོག་ལ་ཡ་ད་དེ་སྔ་ནས་ཐེངས་མ་ཁ་ཤས་ཅིག་ད་ཁྱབ་བསྒྲགས་ནང་ཕྱིན་ཡོད་རེད། ཚོགས་པའི་ངོས་ནས་ཁྱབ་བསྒྲགས་ཕྱིན་ཡོད་རེད། ང་རའི་ངོས་ནས་ད་ཅིག་འབོད་སྐུལ་ཐེངས་མ་ཁ་ཤས་ཞུ་རྒྱུ་བྱུང་། དེ་སོང་ད་སང་ཉིན་ཡིན་དུས་ཡང་ད་རེས་ཡང་བསྐྱར་ཅིག་ཨ་ནི་དབྱིན་ཇིའི་སྐད་ལ་མ་སོང་ན་friendly reminder ཟེར་བྱས་བྱས་དེའི་ཐོག་ལ་བཅར་བ་ཡིན། ད་དཔེར་ན་ཁ་སང་ད་བློ་དགའ་རང་བཙན་ལགས་ཀྱིས་དངོས་གནས་དྲང་གནས་པའི་གཅེས་པའི་ལུས་སྲོག་དེ་ཡིན་འདུག་ཟེར་བྱས་ད་ང་ཚོ་བོད་མི་ས་ཡ་དྲུག་དང་ཨ་ནི་གཙོ་ཆེ་ཤོས་དེ་རང་བཙན་ཆེད་དུ་རེད། ད་ང་ཚོའི་བོད་རིགས་སྤུན་ཟླ་ཚང་མ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་ཡོང་ཡས་ཀྱི་ཆེད་དུ་དེ་སྐུ་ཚེ་མེ་མཆོད་ཕུལ་བ་རེད། ད་འདི་དངོས་གནས་དྲང་གནས་ཧང་སང་ཡས་ཀྱི་ད་ཆོད་སེམས་ཆེན་པོ་བློས་གཏོང་ཆེན་པོ་ཧང་སང་ཡས་ཆགས་བསྡད་ཡོད་རེད། དེ་སོང་ཙང་ང་ཚོ་ཁོང་གི་ཡ་ད་ལས་འགུལ་འདི་ལ་ཡ་ད་གདུང་སེམས་མཉམ་སྐྱེད་ཀྱི་ཆེད་དུ་ཨ་ནི་ང་ཚོས་ད་ལྟ་དཔེར་ན་ང་ཚོའི་ངོས་ནས་བྱེད་ཐུབ་པའི་དེ་ལས་སླ་ཤོས་འདི། ལས་སླ་ཤོས་འདི་ད་ང་ཚོས་ད་དབུ་སྐྲ་ཕབ་ཡ་དེ་རེད་འདུག་བ། དབུ་སྐྲ་ཕབ་ཡ་གི་ལས་འགུལ་འདི། དབུ་སྐྲ་ཕབ་ཡ་ལས་འགུལ་འདི་དངོས་གནས་དྲང་གནས་ད་ཅིག་བྱས་པ་ཡིན་ན་འགྲོ་སོང་ཕར་བཞག་ཞོག་འགྲོ་སོང་ལ་ང་ཚོ་བསྲི་ཚགས་བྱ་ཡ་གི་ཅིག་རེད་འདུག་བ། ངས་དེ་ཚོ་ཆོབ་དེ་འདྲ་ཅིག་ཞུ་གི་ཡོད། ཨ་ནི་ཡང་དཔེར་ན་འགྲོ་སོང་ཡོད་མ་རེད། ཨ་ནི་ན་ཚ་ན་ཡ་ནི་ཡོད་མ་རེད། ཚ་ཡ་ནི་ཡོད་མ་རེད། ང་ཚོ་དབུ་སྐྲ་དེ་དཔེར་ན་མཚམས་མཚམས་ཡ་དཔེ་ཟླ་བ་རེ་ལ་ཟླ་བ་རེ་ཙམ་གཉིས་ཙམ་ལ་ང་ཚོ་དཔེ་ཌོ་ལར་25 30 40 སྤྲད་བྱས་ང་ཚོ་སྐྲ་གཏུབ་པར་འགྲོ་དགོས་འདུག་དེ་འགྲོ་མ་དགོས་བྱས་ད་ནི་དེ་ལ་ཡ་སྐྲ་ནི་དབུ་སྐྲ་དེ་ཕུད་པ་ཡིན་ན་ད་ང་ཚོ་གི་དངོས་གནས་དྲང་གནས་སོ་སོ་གི་སེམས་པའི་གཏིང་ནས་ཡ་ཨ་ནི་བློ་དགའ་རང་བཙན་ལགས་ཀྱི་ཨ་ནི་ཆོད་སེམས་འདི་གི་ཨ་ནི་ང་ཚོ་གདུང་སེམས་མཉམ་སྐྱེད་ཀྱི་ཆེད་དུ་འདི་ཆགས་ཀྱི་བསྡད་ཡོད་རེད། ཨ་ནི་དཔེར་ན་ད་ཁོ་རང་ཚོ་ཆ་བཞག་པ་ཡིན་ན་དངོས་གནས་དྲང་གནས་ག་རེ་ཟེར་དགོས་རེད། ད་ང་ཚོ་བདེན་ཚིག་སྨོན་ལམ་ནང་ལ་ཡོད་པ་ནང་བཞིན། བསྟན་དང་དེ་འཛིན་ཆབ་སྲིད་རང་རིགས་སླད། གཅེས་པའི་ལུས་སྲོག་ལོངས་སྤྱོད་ཡོངས་བཏང་སྟེ། དཀའ་བ་བརྒྱ་ཕྲག་སྒྲུབ་པའི་སྐྱེ་བོ་རྣམས། གྲུ་འཛིན་ཀུན་ཏུ་ཚུལ་བཞིན་སྐྱོང་བར་མཛོད་ཟེར་ཏེ་དཔེར་ན། བསྟན་པ་དང་བསྟན་པ་དེ་འཛིན་མཁན་གྱི་ཨ་ནི་སྐྱེས་བུ་དམ་པ་དང་ནང་བཞིན་ཆབ་སྲིད་ཀྱི་ཆེད་དུ་ཨ་ནི་སོ་སོའི་གི་གཅེས་པའི་ལུས་སྲོག་དེ་གཅེས་པའི་ལུས་སྲོག་ལོངས་སྤྱོད་ཡོངས་སུ་རྫོགས་པ་ཨ་ནི་ད་ཕ་ག་རེ་ཟེར་དགོས་རེད། མཆོད་མེ་ཕུལ་བ་དང་ཨ་ནི་གཅེས་པའི་ལུས་སྲོག་ང་ཚོ་ཡོངས་བཏང་བ་འདི་ཨ་ནི་ག་རེ་ཟེར་དགོས་རེད། དངོས་གནས་དྲང་གནས་པའི་གཅེས་པའི་ལུས་སྲོག་ཡོངས་དང་དཀའ་བ་བརྒྱ་ཕྲག་སྒྲུབ་པའི་དཀའ་བ་བརྒྱ་ཕྲག་སྒྲུབ་པའི་ད་པའི་དཀའ་ངལ་པའི་བརྒྱ་ཕྲག་པའི་ཡོད་རེད་པ། ད་དཔེར་ན་ལུས་མེ་དྲག་བཏང་དུས་ཚ་ཟུག་ན་ཟུག་དེ་ཡོད་ར། དེ་སྐད་དེ་ཨ་ནི་པའི་སྐུ་ཅིག་ཆེད་དུ་བསྒོམས་པ་དེ་ཨ་ནི་གྲུ་འཛིན་ཀུན་ཏུ་ཚུལ་བཞིན་སྐྱོང་བར་མཛོད། ད་ཁོ་ན་ཚོ་དངོས་གནས་དྲང་གནས་དག་པའི་ཞིང་ཁམས་ད་སྐད་ཆ་ཤོད་མ་དགོས་རེད། མྱངས་ན་ང་ཚོ་མྱང་གི་རེད། ད་དངོས་གནས་དྲང་གནས་མྱངས་ན་ང་ཚོ་མྱང་གི་རེད། ད་ང་ཚོ་ཆ་བཞག་པ་ཡིན་ན་དཔེར་ན་ད་རྣམ་པ་ཚོ་སྔོན་མ་2000ནང་ལ་ཕེབས་མཁན་ཚོ་ཡིན་པ་ཡིན་ན་ཡང་སྐྱབས་མགོན་རིན་པོ་ཆེ་ཐོན་ཆའི་སྐབས་ལ་ཡ་ཨ་ནི་སྟོན་པའི་སྐུ་རེ་རེ་གནང་བྱས་སྐྱབས་མགོན་རིན་པོ་ཆེ་ད་ཁྱེད་རང་ཚོ་ང་ཚོ་ད་ཕྱི་རྒྱལ་འགྲོ་གི་ཡོད་རེད། ཨ་ནི་ང་ཚོ་བོད་པའི་ཚབ་བྱེད་དགོས་རེད་ད། ངོ་ཚབ་བྱེད་དགོས་རེད་ད། ང་ཚོ་བོད་མི་མི་རེ་ངོ་རེ་ངོ་ཚབ་བྱེད་དགོས་རེད་ཟེར་བའི་བཀའ་གནང་བྱས་ང་ཚོ་ཁྱེད་རང་ཚོ་ལ་དཔེར་ན་ཅིག་ང་ཚོ་ཚང་མ་ལ་ཡ་ཅིག་ག་རེ་ཟེར་དགོས་རེད། འགན་ཆེན་པོ་ཞིག་གནང་ཡོད་རེད། དེ་དེ་བཞིན་རེད། ད་ག་ནང་བཞིན་གྱི་དཔེར་ན་ཡང་ཅིག་གི་སྐྱབས་བཅོལ་ཞུ་ཡུལ་གནང་མཁན་ཚོ་དཔེར་ན་ང་རང་ཆ་བཞག་པ་ཡིན་ན་སྐྱབས་བཅོལ་ཞུས་པ་ཡིན། སྐྱབས་བཅོལ་ཞུ་དུས་དངོས་གནས་དྲང་གནས་བས་ད། རྒྱ་གར་བལ་ཡུལ་ནང་ལ་ཡང་ང་ཚོ་ཆབ་སྲིད་ཀྱི་ཨ་ནི་བས་ཅིག་ཐོབ་ཐང་མི་འདུག་ཆབ་སྲིད་འཁྲབ་ས་མི་འདུག་ཆབ་སྲིད་ཡིན་ན་གོ་སྐབས་རག་གི་མི་འདུག་ད་དེ་ཨ་རི་ལ་ཡོང་བྱས་ང་ཚོ་ཆབ་སྲིད་ད་ང་ཚོ་བོད་རང་བཙན་ཆེད་དུ་བོད་ཀྱི་རྩ་དོན་ཆེད་དུ་ང་ཚོ་ལས་འགུལ་བྱེད་ཀྱི་ཡིན་ཟེར་ང་ཚོ་ད་སྐྱབས་བཅོལ་ཞུས་བྱས་དངོས་གནས་དྲང་གནས་དེ་འདྲ་བས་ཚང་མ་སྐྱབས་བཅོལ་རག་ཚར་རག་ད་ལྟ་ཆགས་བྱས་དངོས་གནས་ད་ཅིག་གི་སྐྱབས་མགོན་རིན་པོ་ཆེ་གསུང་བ་ནང་བཞིན་ད་ག་ནང་བཞིན་བློ་དགའ་རང་བཙན་གསུང་བ་ནང་བཞིན་ཁང་པ་བྱས་མོ་ཊ་བྱས་ཚང་མ་ཡོད་རེད། ད་དེ་གྱད་དེ་དངོས་གནས་རེད། བཀའ་དྲིན་དེ་བསམ་དགོས་ར། བཀའ་དྲིན་དེ། མཐུས་འཚོ་བ་མར་གྱི་བཀའ་དྲིན་ཟེར་ལ་སོང་ཙང་ང་ཚོ་ད་དེའི་ད་བོད་པའི་གི་ད་ཅིག་མིང་འདོགས་ཐོག་ནས་ང་ཚོ་ཨ་རི་ལ་སླེབས། ད་དེ་དངོས་གནས་དྲང་གནས་བས་སོ་སོ་གི་དཀའ་ངལ་རྒྱབ་བྱས་བྱས་གྲུབ་འབྲས་ཐོན་པ་ཡིན་ན་ཡང་ད་དེ་གཙོ་བོ་དེ་ད་ང་ཚོའི་བོད་གཞུང་དང་ཨ་ནི་སྐྱབས་མགོན་ཐུགས་བཀའ་དྲིན་རེད་བ། དེ་སོང་ཙང་འོ་དེ་སོང་དུས་ཙང་ནས་ང་ཚོས་དེའི་ཐོག་ལ་ཡང་ང་ཚོས་ད་ལྟ་ལས་འགུལ་རེད་བ། སོ་སོའི་ངོས་ནས་ཅིག་མ་བརྩམས་པ་ཡིན་ན་དངོས་གནས་དྲང་གནས་ང་ཚོ་མྱང་ཡིན་ང་ཚོ་མྱང་གི་ད་དངོས་གནས་ལས་རྒྱུ་འབྲས་ཕོག་གི་རེད། ཏན་ཏན་100%ཐམ་པ་ལས་རྒྱུ་འབྲས་ཕོག་གི་རེད། དེ་སོང་ཙང་ངས་ཀྱི་ད་དེ་ལ་ཡ་ཞུ་མི་དགོས་བྱས། ཨ་ནི་ད་གང་ལྟར་ང་ཚོས་ཀྱི་ཕུལ་ཡས་ལས་སླ་ཤོས་དེ་ནི་སྐྲ་ཕབ་ཡས་དེ་རེད་ཤག་ད་ག་ནང་བཞིན་དཔེར་ན་ཆ་བཞག་ན་ང་ཚོས་ནང་ལ་ཡ་ཅིག་ མཆོད་པ་ཕུལ་དུས་དེ་ནས་མཆོད་པ་ཁྱད་ཤོས་དེ་ཆུ་རེད་བ། ད་ང་ཚོ་ཡོན་ཆབ་ཕུལ་ཡས་དེ་ཆུ་དེ་ལས་སེར་སྣ་ཡོད་མ་རེད། སེར་སྣ་མེད་པའི་ཆུ་དེ་ཕུལ་གྱི་ཡོད་ཙང་ད་ཆུ་དེ་གལ་ཆེན་པོ་ཡིན་པ་དང་དེ་ནང་བཞིན་གྱི་ནི་དེ་ལ་ཡང་འགྲོ་སོང་མེད་པའི་ནི་སེར་སྣ་མེད་པའི་སོང་དེ་ཕུལ་གྱི་ཡོད། དེ་ད་ཨ་མི་རི་ཀ་ལ་ཡང་ཆུ་ལ་འགྲོ་སོང་ཡོད་ར། ད་ཡིན་པས་ན་ཆུ་དེ་དེ་ཁྱད་པར་དེ་ཡོད་དུས་དེ་ནང་བཞིན་ང་ཚོས་སྐྲ་དེ་ཕུལ་བས་ན་ང་ཚོ་འགྲོ་སོང་བཅད་མི་འདུག་བ། ཨ་ནི་ཚ་ཟུག་ན་ཟུག་ནི་ག་གེ་མི་འདུག་བ། དེ་འདྲས་ཅིག་གནང་བས་ན་ང་ཚོ་དངོས་གནས་དྲང་གནས་སོ་སོ་གི་ད་ཅིག་ལས་འགུལ་ཆུང་ཆུང་ཅིག་ད་རྩ་དོན་ཆེད་དུ་ད་ས་ཕག་མ་སོང་ས་ཕག་ད་ཀོ་ཊར་གཅིག་ས་ཕག་གཅིག་གང་ཚད་མེད་པ་ས་ཕག་གཅིག་གི་ཀོ་ཊར་དུམ་བུ་བཞི་ལ་བཞི་ཆ་གཅིག་ང་ཚོ་བླུག་གི་ཡིན་བསམ་བསམ་ཅིག་ཆགས་བསྡད་ཀྱི་འདུག་བ། དེ་སོང་ཙང་ནི་ཚང་མས་དེ་ལ་ཡ་ད་དགོངས་པ་བཞེས་བྱ་ཐུགས་རྗེ་གཟིགས། ངས་ཀྱི་ཡང་དེ་ཡང་བསྐྱར་ཡང་བསྐྱར་ཞུ་བས་དེ་ལ་དཔེ་སྙན་སུན་འདྲ་པོ་ཆགས་སོང་། དེ་ཡིན་ན་ད་དགོངས་པ་པའི་ཁར་རྩ་དོན་ཆེད་དུ་ཡིན་དུས་ཙང་ནི་སོ་སོའི་སྒེར་ངོས་ནས་འོ་ད་དེ་ལ་ཡང་དངོས་གནས་དྲང་གནས་པས་ད་ཅིག་གི་ང་དེ་འདྲའི་གི་སྤྱི་འཐུས་ལངས་ཡ་ཆེད་དུ་ངས་ཀེམ་པེན་བྱེད་ཡ་ཆེད་དུ་བྱེད་ལེན་ཞུ་གི་མེད། སྤྱི་འཐུས་ལངས་ཡ་གི་ག་རེ་ཟེར་དགོས་རེད། ཆ་རྐྱེན་དང་སློབ་སྦྱོང་ཡོན་ཏན་ག་གེ་མེད་དུས་དེ་འདྲ་རེད། ག་གེ་མེད་དུས་ཙང་ང་རང་དངོས་གནས་དྲང་གནས་སྐྱབས་བཅོལ་ཞུས་པ་ནང་བཞིན་ང་རང་ཁས་ལེན་བྱས་པ་ནང་བཞིན་ཨ་ནི་དེ་ངས་ལག་ལེན་བསྟར་བྱས་དེ་ཞུ་གི་ཡོད། དེ་ཙང་རྣམ་པ་ཚོ་ཐུགས་རྗེ་གཟིགས། ངས་དེ་སྐད་ཆ་བཤད་དེ་ལ་ཡང་དེ་བཤད་སྟངས་ཅིག་མ་འགྲིག་པ་ལ་སོགས་པ་དང་དེ་འདྲ་བྱུང་བ་ན་བས་སྙིང་ཐག་པ་ནས་དགོངས་དག་ཐུགས་བདེན་ཞུ་ཡ་ཡིན། ད་ཡིན་ན་ང་རེ་ཡི་ད་ག་རེ་ཟེར་དགོས་རེད། འབོད་སྐུལ་འདི་ཨ་ནི་སང་ཉིན་གཟའ་ལྷག་པ་ལ་ཡང་ཨ་ནི་ང་ཚོ་མི་མང་གང་མང་མང་ཅིག་ཨ་ནི་ཕེབས་བྱས་གདུང་སེམས་མཉམ་སྐྱེད་ཆེད་དུ་ཨ་ནི་རང་བློ་དགའ་རང་བཙན་ལགས་ཀྱི་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཆོད་སེམས་དང་བློས་བཏང་དེ་ལ་ཡང་ང་ཚོས་ཀྱི་གདུང་སེམས་མཉམ་སྐྱེད་དང་ཨ་ནི་དང་ནང་བཞིན་བོད་རང་བཙན་ཆེད་དུ་ང་ཚོས་བས་ས་ཕག་ཆུང་ཆུང་ཅིག་བླུག་ཡས་ཀྱི་འབད་བརྩོན་ཞུས་ཙང་ནི་ཚང་མས་ཀྱི་ཐུགས་རྗེ་གཟིགས། དེ་འདྲ་ཕེབས་རོགས་གནང་ཞུ་ཡས་ཡིན། ཨ་ནི་ད་ང་ཚོའི་གསལ་བསྒྲགས་ཚོགས་པའི་ངོས་ནས་གསལ་བསྒྲགས་ཕེབས་ཡོད་རེད། ཚོགས་པའི་ངོས་ནས་གསལ་བསྒྲགས་ཚར་གཉིས་ཤིག་ཕེབས་ཡོད་རེད། ཨ་ནི་ང་རའི་ངོས་ནས་ཁ་སང་སྔོན་མ་ཡང་འདུག་སེ་ངོ་དེབ་ནང་ལ་ཞུ་རྒྱུ་བྱུང་། ད་དེ་རིང་ཡང་དུ་ཞུ་གི་ཡོད། ཨ་ནི་ད་བས་དེ་ལ་སྙན་སུན་མེད་པ་ཐོག་ནས་ཐུགས་རྗེ་གཟིགས། ཚང་མས་ཀྱི་དགོངས་བཞེས་གནང་བྱས་ཕེབས་རོགས་གནང་ཞུ་བ་ཡིན། ཐུགས་རྗེ་ཆེ། ཨ་ནི་ད་དེ་ལྷག་ཞིབ་པོ་ཞུ་ཡ་གང་ཡང་མི་འདུག་ཨ་ནི་སང་ཉིན་མཇལ་ཡས་ཀྱི་སྨོན་ལམ་ཡོད། བཀྲ་ཤིས་བདེ་ལེགས།